ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡོད་རོ། ད་ལྟ་དེ་གངས་དེ་རྒྱ་དེ་རྒྱ་བཞིན་པ་རེད་ཤག་མི་གཏོང་གི་དེ། རེད་སུད་སི་ལ་ཁ་བ་བབས་བབས་བཞིན་པ་རེད་ཤག་ཁ་བ་ཡོད་ཡག་བབས་གི་འདུག་རོ། ད་ལྟ་གངས་ཀྱི་འགྲོ་དེ་རོ། གངས་ཡོད་བབས་དེ་ཤག་ད་ཐོག་ལ་ཚང་མ་གངས་ལེགས་ད། ད་ཞོགས་ཀས་ཞོགས་ཀས་ཁ་བ་བབས་དེ་ཤག་དཀར་ཐིང་ཆགས་ཤག་ད་མིག་ཤེལ་གྱོན་བ་ལ་མིག་ཤེལ་གྱོན་འདྲ་མིན་བྱས་ཤག་དེ་འདྲའི་འགྲོ་གི་རེད། ད་དེ་ནས་ཕར་ཅིག་མ་ནོར་ལ་ཞོགས་ཀས་ཞོགས་ཇ་ཟ་ག་འགྲོ་གི་ཡིན་པ། མ་ནོར་ལ་ཞོགས་ཇ་ཁྱེར་འོ་འདུག་གནམ་གཤིས་འདིར་ད་སུད་སི་ལ་གངས་རྒྱག་འགོ་བཙུགས་འདུག་ར། འདི་འདྲའི་འགྲོ་གི་རེད། ད་ལུང་པ་འདི་ལ་གངས་རྒྱག་ས་དེ་འདྲ་ཆེན་པོ་རེད། ཁ་བ་དང་ཁ་བ་བབས་ར་ནི་ཟིན་པོ་ཚང་མ་བཏུམ་འདུག་འདི་འདྲ་རེད། འདི་ངས་སྟོན་གི་འདུག་ཅེས་ཁྱེད་རྣམ་པ་གཟིགས་རོགས་གནང་། ད་དེ་གངས་ག་འདྲ་བབས་ཤག་ད། ཞོགས་ཀས་ཞོགས་ཀས་ཁ་བ་དེ་འདྲ་བབས་ཤག་ད། ད་ཞིག་དཀར་ཐིང་ཟེར། ཁ་བ་བབས་བབས་ཤག་ད་ཟེར། དཀར་ཐིང་ཟེར། ད་ཁ་སང་ན་ད། ད་དེ་གངས་ཡག་པོ་བབས་ཀྱི་འདུག་ད། ད་དེ་དངོས་གནས་བབས་ས་རེད། གཟབ་གཟབ་མ་བྱས་ན། གངས་བབས་ད། ཁ་བ་ག་འདྲའི་བཞག་འདུག་གངས་ཞོགས་ཀས་ཞོགས་ཀས་རྩ་བ་རེད། ད་དེ་ཚང་མ་ཡང་ཞོགས་ཀས་ཞོགས་ཀས་ཕར་དུ་ཁ་ཤས་མ་ཞིག་ད་ལྟ་དེ། དེ་ཤིང་སྡོང་ག་ལ་ཚང་མ་བཞག་འདུག་ད་དེ། ཕར་དུ་ཁ་བ་ཕར་དུ་ཁ་ཤས་མ་རེད་ཤག་ད་གནམ་གཤིས་གྲང་མོ་ཞེ་དྲག་འདུག་སུད་སི་ལ་ད་དེ་དཀོན་མཆོག་གསུམ། དཀར་ཐིང་ད་ཤིང་སྡོང་ཚང་མ་འཁྱག་པ་ཆགས་འདུག་གནམ་གཤིས་དེ་འདྲའི་གྲང་མོ་ད་དེ། My God, oh my God. बहुत ठंडा है, बहुत ठंडा। ठंडा ठंडा, cool cool. ད་ལྟ་ཕྱི་ལོགས་ལ་གངས་ག་འདྲ་རྒྱག་གི་ཤག་ད་གངས་རྒྱག་དེ་རྒྱག་བཞིན་པ་ཤག་དེ་ནས་ཅོག་ཙེ་དང་རྐུབ་བཀྱག་ཚང་མ་ད། ད་ལུང་པ་དེ་དགུན་ཁ་ལ་དེ་འདྲའི་ཡོད་རེད། དགུན་ཁ་ལ་ད་ད། དེ་ཅིག་ག་འདྲའི་ད་དེ་གངས་རྒྱག་དེ་ད། རྒྱག་དེ་ད། ཨོ་ད་ཞོགས་ཀས་ཞོགས་ཇ་དེ་འདྲའི་ཡོད་རེད། ད་མ་ནོར་ལ་ཡོད། མ་ནོར་ལ་ཞོགས་ཀས་ཞོགས་ཇ་འཐུང་ན་ལ་འདི་གཅིག་བྱས། ག་ལེ་གསུམ་ལེན་པ། འདི་ལ། སྒོར་མོ་6་དང་པེ་ཤ་50། སྒོར་མོ་6་དང་པེ་ཤ་50་ཞོགས་ཇ་འདི་འདྲའི་རག་པ་ད་མ་ནོར་ལ་ཡ། ཅི་ནི་ད་དེ་ཚང་མ་ཚང་ཡང་། འདི་ཞིག་སྒོར་མོ་19་ཞིག་སྟེ། ཅི་ནི་འདྲ་མི་འདྲ་ཚང་ཡང་འདུག་སྒོར་མོ་29་སྒོར་མོ་19། ལོག་ག་ཅི་སྙིང་རྗེ་ད་ལོག་ག་ཅི་ད། སྙིང་རྗེ་མི་སྲིད་ཤི་ལོག་ག་ཅི་ད། ལོག་ག་ཅི་སྙིང་རྗེ་འདྲ་མི་འདྲ་ད་དེ་ཚང་མ་ཚང་ཡང་རེད་ཡ། འདི་ཡག་པོ་ཟེར་ཤི། སྙིང་རྗེ་མི་སྲིད་ཤི། Also ich finde, sie sind auch korrekt. ཡ་མར་ནི་ཡིན་མང་པོ་རེད། ཛུ་རིག་མར་དེ་རིང་མི་སང་ས་ཡ་མང་པོ་ལས་ཤིག་འདི་ཛུ་རིག་གི་བྷན་ནར་ཛུ་རིག་གི་བྷན་ནར་ཡོད་ར། བྷན་ནར་བཙུགས་སོང་སྟེ། སྙིང་རྗེ་ཤིང་སྡོང་འདི་ལྟ་སྟེ། མི་ཡིན་མང་པོ་མི་ལྟ་སྟེ་མི་ཏག་ཏག་མི་ཡིན་མང་པོ་ལས་ཤིག Let it go. ད་ལྟ། ཛུ་རིག་གི་མར་འདི་འགྲོ་མར་ཛུ་རིག་མར། ཅ་ལག་འདྲ་མི་འདྲ་བཙོང་ཡ་དང་ད། ཅ་ལག་འདྲ་མི་འདྲ་ད་ཛུ་རིག་གི་མར་ཁུ་ཤ། ཅ་ལག་འདྲ་མི་འདྲ་བཙོང་གི་ད་དེ་ཛུ་རིག་མར། ཅ་ལག་འདྲ་མི་འདྲ་བཙོང་ཡ་དེ་སྟབས་བདེ་བོ་དེ་རེད་ཡ་ད། ཅ་ལག་འདྲ་མི་འདྲ་བཙོང་ཡ་དེ། གི་ཚོང་ཁང་། ཨ་དེ་ཛུ་རིག་གི་སུ་པར་མར་ཀེ་ཊི་ཤག་ཅ་ལག་འདྲ་མི་འདྲ་བཙོང་ཡ་ད་དེ། མི་ཚང་མ་ཚོང་ཁང་རྒྱབ་འདུག་ཤག་ས། ཆུ་ཚོད་ཆེན་པོ་སྐད་གྲགས་ད་དེར་ཆུ་ཚོད་ཆེན་པོ་ཡང་ད། ང་ཚོ་དེ་དགོང་དག་ཆ་ར་ད་ང་ཚོ་རོགས་པ་དེ་འཆམ་འཆམ་དེ་ཕྱི་ལོགས་ལ་ཡ། ཕྱི་ལོགས་ཆག་པ་འདྲ་དེ་ས་དེ། སུ་པར་ཌེ་ཟེར་ང་ཚོ་རོགས་པ་མཉམ་དུ་ཕྱི་ལོགས་འཆམ་འཆམ་འགྲོ་དེ་ཡ། ད་ད་རིང་དབྱིན་ཇི་གི་ལོ་གསར་རོགས་འཆམ་འཆམ་ལས་དེ་ད། སེམས་དེ་ཞི་བདེ། དེ་རིག་པ་ན། འདི་གཉིས་ཀྱི་གློག་དེ་ཚོ་ད་གང་ལ་གློག་ཡོད། གློག་དེ་ཚོ་ཡག་པོ་ག་ཞིག་དེ། སྙིང་རྗེ་མོ་ཡིན་གར་བྱས་གློག་དེ། སྙིང་རྗེ་མོ་ཡིན་ད། ཨང་ད། གློག་དེ་ག་ནས་ཡིན་ད། དེ་རིང་རྒྱལ་ས། སྙིང་རྗེ་དེ་རིང་གི་ད་ཤིང་ནགས་གློག་དེ་ཚོ་ག་འདྲ་སྙིང་རྗེ་མ་ད། གློག་ག་འདྲའི་ཤ་ཚང་ད་ད། ད་ད་གློག་དེ་ཚོ་སྙིང་རྗེ་ད་ད་གློག་ག་འདྲ་ཅིག་པར་དེ་ད། ད་ཛུ་རིག་གི་རྒྱལ་ས་དེ་རིང་ཁྱི་མ་དེ་མ་ད་དེ། ད་ཚོ་ཁོ་རང་ཚོ་གི་ད་དབྱིན་ཇི་གོབ་སེར་གི་ལོ་གསར་སླེབས་འགྲོ་ཡོད་རོ། གློག་དེ་ཚོ་ཞུ་གར་ཤ་ད་དེ། ད་ང་ཚོ་དེ་རིང་མ་འཆམ་འཆམ་འགྲོ་དེ་ད། ད་ཁ་སང་ངས་བི་ཌིའོ་མང་པོ་བྱེད་འགྲོ་ར། མི་མང་པོ་ཅིག་ནང་བི་ཌིའོ་མང་པོ་བལྟས་ར་ད་མགོ་ན་ཡི་འདུག་དེ་མགོ་ན་ན་ཆུ་ལོག་ལ་ཁྲིད་འགྲོ་ཡོད་ད་ཆ་རེ་ཟི་ག་ཕེབས་ཤོག་སེམས་ག་འདྲ་དེ་གློག་དེ་ཚོ་ད། ཆུ་ལོག་ལ། ད་གློག་དེ་འདྲ་ཟིག་རེད་ད་གློག་དེ་སྙིང་རྗེ། My God. གློག་དེ་སྙིང་རྗེ་ཟེར་ད་མི་དཔེ་མང་དེ་རེད་ཡ། དེའི་མོ་སུ་དེ་རེད་ལ་ཡ་མི་ཧང་སང་མང་དེ།